པ་ཚོས་གསན་པ་ཡིན་ན། ན་ནིང་གི་འཁྲུངས་སྐར་དུས་ཆེན་པཎ་ཆེན་རིན་པོ་ཆེ་འཁྲུངས་སྐར་སྐབས་ལ་ངས་པོར་ཊི་ལེན་ལ་གཏམ་བཤད་བྱས་པ་ཞིག་ཡུ་ཊུབ་ནང་གཟིགས་ཀྱི་རེད། དེའི་ནང་གཟིགས་ན། ང་ཚོས་རྒྱལ་བ་རིན་པོ་ཆེའི་མཚན་གནས་སྲུང་སྐྱོབ་ཟེར་མཁན་འདི་གང་འདྲས་བྱས་ལ་གོ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15པ་གི་གནད་དོན་འདི་མ་འོངས་པ་འབྱུང་འགྱུར་གྱི་ལོ་50ང་ཚོའི་འཐབ་རྩོད་ཡོད་ལ་མེད་ལ་དེའི་སྒང་ལ་གནས་ཀྱི་ཡོད་པ། རྒྱ་ནག་གི་སྲིད་བྱུས་ཡིན་པ་ཡིན་ན་མ་འོངས་པའི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15པའི་སྐབས་ལ་གང་འདྲས་བྱེད་ཀྱི་རེད། ད་ལྟ་འདས་པའི་ལོ་གཅིག་གཉིས་ནང་ལོགས་ལ་རྒྱ་ནག་གི་སྲིད་བྱུས་གཙོ་བོ་གཅིག་སྐུ་ཕྲེང་15པ་ལ་ཐེ་བྱུས་ག་ཚོད་བྱེད་ཀྱི་ཡོད་མེད། ང་རང་ཚོ་ཡིན་པ་ཡིན་ན་འདས་པའི་ལོ་གཅིག་གཉིས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བ་ཡོད་པའི་ཐོག་ནས་འཛམ་གླིང་རྒྱལ་སྤྱིའི་སྟེང་ལ་གནད་དོན་འདི་བལྟས་པ་ཡིན་ན། ད་མ་འོངས་པའི་གི་སྤྱི་འཐུས་ཡོང་མཁན་དེ་ཚོས་ཀྱིས་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་ཟེར་མཁན་དེ་ལ་ཞེ་པོ་ཅིག་དོ་སྣང་བྱེད་དགོས། ད་ལྟ་ང་ཚོའི་གྲོས་ཚོགས་ནང་གཟིགས་པ་ཡིན་ན་གྲོས་ཚོགས་ནང་ལོགས་ལ་དགའ་ལྡན་ཕོ་བྲང་ལ་ཞེ་པོ་ཅིག་ཟུར་ཟ་བྱེད་དགོས། སྲུང་མ་ལ་ཞེ་པོ་ཅིག་ཟུར་ཟ་བྱེད་དགོས། ཟམ་གདོང་རིན་པོ་ཆེ་ལ་ཞེ་པོ་ཟུར་ཟ་བྱེད། ད་ལྟའི་གི་གནས་བབ་འདི་ཚོ་ལ་ཁོ་ཚོས་ཞེ་དྲག་གལ་བརྩི་གི་ཡོད་མ་རེད། ད་ལྟ་རྒྱལ་བ་རིན་པོ་ཆེ་ཁོ་ཚོ་བརླག་ཐུབ་ཀྱི་ཡོད་མ་རེད། སུ་གང་ང་རང་ཚོ་ནང་ཡིན་ནའི་དེ་ཕྱི་ཡིན་ནའི་ཟུར་ཟ་བྱེད་ནས་ཁོ་ཚོས་སྡིགས་ས་འདི་གཞུག་མ་སྐུ་ཕྲེང་15པ་སླེབས་པའི་སྐབས་ལ་ད་ལྟ་ནས་གྲ་སྒྲིག་བྱེད་ཀྱི་ཡོད་པ་ཡིན་ཙང་། སྤྱི་འཐུས་ཀྱི་སླེབས་དུས་ཙམ་པ་ད་ལྟ་ནས་བསམ་བློ་ཞིག་ད་ལྟ་རྒྱལ་བ་རིན་པོ་ཆེ་མཚན་གནས་སྲུང་སྐྱོབ་ཟེར་མཁན་དེ་ག་འདྲས་ཀྱང་ཟེར་གྱི་རེད། ག་འདྲས་ཀྱང་ལ་གོ་དགོས་ཀྱི་རེད། བསམ་བློ་ག་འདྲས་ཀྱི་གྲ་སྒྲིག་དགོས་ཀྱི་རེད། འདི་ངས་གལ་ཆེན་པོ་ཞེ་པོ་རེད། བྱས་ཙང་སོ་སོ་རང་ཉིད་ངོས་ནས་འདི་ཚོ་ལ་ཡང་དོ་སྣང་ཡོད་པའི་ཐོག་ནས་མ་འོངས་པར་རྒྱལ་བ་རིན་པོ་ཆེ་མཚན་གནས་སྲུང་སྐྱོབ་བྱེད་དགོས་པའི་གནད་དོན་ཆགས་པ་ཡིན་ན། ཨ་ནི་ཅིག་ག་ཚོད་རེད། ཆེ་དུས་ཡོད་པ་ཅིག་ག་ཚོད་སྐབས་སུ་བབ་པའི་ག་རེ་བྱེད་དགོས་ཡོད་ཅིག་ཡིན། འདི་གནད་དོན་འདི་གའི་སོ་སོ་ཧ་གོ་བའི་གནད་དོན་གཅིག་ཡིན་ཞུ་ཡས་གཅིག་རེད། ཕྱོགས་གཉིས་པ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་སྔོན་མ་ང་ཚོའི་བཙན་བྱོལ་བོད་ང་ཚོའི་ལོ་ཚོད་འདི་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ན་སེམས་ནང་ལ་གཅིག་ལྷོད་ཡངས་རབ་ཡོད། ང་ཚོ་སྔོན་མ་རྒྱལ་བ་རིན་པོ་ཆེ་འཚོ་ཞིང་བཞུགས་པའི་སྐབས་ཀྱི་ང་ཚོ་མི་རབས་རེད་བ། ག་རེ་ཡིན་ནའི་འགྲིག་འགྲོ་གི་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་རྒྱལ་བ་རིན་པོ་ཆེ་ལ་གོ་བསྡད་མཁན་འདྲ་བོ་ཅིག་ཡ་གའི་དཀའ་ངལ་ཡོད་ན་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་འགྲིག་འགྲོ་གི་རེད་ཟེར་ཡ་འདྲ་བ། ད་དེང་སང་ང་ཚོའི་བསམ་བློ་བཏང་སྟངས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་དགའ་ལྡན་ཕོ་བྲང་དང་ཁག་ཁག་རེད། རྒྱལ་བ་རིན་པོ་ཆེ་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་མི་མང་ལ་རྩིས་སྤྲད་གནང་ཚར་བ་རེད། ད་ང་ཚོའི་སྲིད་སྐྱོང་ཐེངས་མ་གཉིས་ཤིག་བདམས་ཚར། གསུམ་བདམས་ཚར་བ་རེད། བཀའ་བློན་ཁྲི་པ་ཡང་བདམས་ཚར་བ་རེད། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་མཁན་འདི་ད་སྔོན་མ་ང་རང་ཚོའི་ལོ་རྒྱུས་ད་ཅིག་པར་སྤྲད་མཁན་བྱང་ཆུབ་སེམས་དཔའ་གི་ལོ་རྒྱུས་མར་དྲངས་ཏེ་རེད་བ། གཉའ་ཁྲི་བཙན་པོ་ནས་མར་དྲངས། ཆོས་རྒྱལ་མེས་པོའི་རྣམ་འཕྲུལ་ནས་མར་དྲངས། དགའ་ལྡན་ཕོ་བྲང་ནས་མར་དྲངས་ནས་ད་ལྟ་ཅིག་གོ་ས་ཕ་ཤུལ་བུ་འཛིན་གྱིས་བཅད་པའི་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་རེད། བྱས་ན་མ་འོངས་པར་ང་ཚོ་དོན་དག་ཅིག་སྒྲུབ་དགོས་ཀྱི་ཡོད་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ནས་སྒྲུབ་དགོས་ཀྱི་ཡོད་རེད། གཞིས་བྱེས་མཉམ་འཛོམས་ཡོང་དགོས་ཀྱི་ཡོད་ན་འདི་ནས་ཡོང་དགོས་ཀྱི་ཡོད་རེད། མ་འོངས་པར་སྐུ་ཕྲེང་15པ་ལ་ང་ཚོས་དངོས་གནས་སྲུང་སྐྱོབ་དང་དེ་ག་ཚོད་ལ་བོད་མི་ཚོས་མ་གྲོས་བསམ་པ་གཅིག་མཐུན་གྱི་རྒྱབ་སྐྱོར་ཡོང་གི་ཡོད་ན་ཡོང་དགོས་ས་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་བརྒྱུད་ནས་ཡོང་དགོས་ཀྱི་ཡོད་རེད། བྱས་ཙང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་མཁན་དེ་ད་སུ་རེད་ཟེར་དུས་ད་ང་རང་ཚོ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་སྲིད་སྐྱོང་ལ་གོ་གི་ཡོད་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཡོད་པ་འདི་ཨ་ནི་ད་འཛིན་སྐྱོང་། ཁྲིམས་ཞིབ། ད་ག་ནང་བཞིན་གྱི་ཨ་ནི་སྤྱི་འཐུས་གྲོས་ཚོགས་འདི་ཚོ་གསུམ་ལ་གོ་དགོས་པ་རེད། ད་འདི་ཚོ་གསུམ་ཞེ་པོ་ཅིག་ཡག་པོ་ཡོང་དགོས་ཡ་ལ་དཔེར་ན་ད་འཛིན་སྐྱོང་གི་གནས་བབ་འདི་ད་ལྟ་ཞེ་པོ་ཅིག་གི་བློ་འཚབ་མེད་དེ་ངས་འདྲ་པོ་ཡོད་རེད། ད་དཔེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་རྣམ་པ་ཚོ་མཁྱེན་གྱི་རེད་བ། ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་འདི་བསྐྱར་གསོ་ཡོད་པ་ལྟ་བུ་བརྗོད་པ་དེ་ད་ལྟ་ང་ཚོ་ཆེས་མཐོའི་ཁྲིམས་ཞིབ་པ་འདི་ནུས་པ་མེད་བསྡད་པ་ཅིག་བཙན་བྱོལ་ཆེས་མཐོའི་ཁྲིམས་ཞིབ་ཀྱི་ནུས་པ་ཆེ་ཤོས་འདི་ད་ཅིག་ང་རང་ཚོ་སུ་མོ་ཊོ་ཟེར་གི་ཁྲིམས་ཀྱི་ངོ་ཤེས་ཟེར་གི་མདོར་བསྡུས་ན། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ངོས་ནས་སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་འཐུས་ཀྱི་ནོར་འཁྲུལ་ཤོར་བ་ཡིན་ན་དེ་ཉེས་པ་བཏང་ཡས་ཀྱི་དབང་ཆ་དེ་ད་ཡོད་མ་རེད། འཕྲོག་ཚར། ད་ལྟ་ང་ཚོ་འདུག་བཤད་པའི་སྐབས་ལ་ཡང་སྲིད་སྐྱོང་དང་བཀའ་ཤག་གིས་ནོར་འཁྲུལ་བྱས་ན་སྤྱི་འཐུས་ཀྱིས་ཕུད་ཀྱི་ཡིན་གསུང་གི་རེད། འདི་བཅའ་ཁྲིམས་ལ་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་པ་གིས་བྱེད་སྟངས་ནོར་ན་ཁྲིམས་ཞིབ་གྲོས་ཚོགས་ནས་ཕུད་ཀྱི་ཡིན་གསུང་གི་རེད། འདི་ཕུད་ཡས་ཀྱི་ཁྲིམས་ཞིབ་ཕུད་སྟངས་འགྲིག་ན་འདི་ཁྲིམས་དང་སྒྲིག་གཞི་ནང་ཡོད་རེད། ཡིན་ན་ཡང་ཆེས་མཐོའི་ང་ཚོ་གྲོས་ཚོགས་ནང་ལོགས་ཀྱི་གནས་སྟངས་འདི་ཁྲིམས་ཀྱི་དངོས་གནས་བྱས་པ་ཡིན་ན་འདི་ནོར་བ་ཡིན་ན་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་དེ་ལ་ཉེས་པ་བཏང་ཡས་ཀྱི་སྒྲིག་ཁྲིམས་ནང་ཡོད་རེད། འདི་ཚོ་ལ་ང་ཚོས་བལྟས་པའི་སྐབས་ལ་ལྗིད་མཉམ་སྟངས་འཛིན་ཟེར་གྱི་དམངས་གཙོའི་སྒྲིག་འཛུགས་ནང་ལོགས་ལ་ཡང་དེ་གས་གསུམ་གཅིག་དབང་ཆ་ནུས་པ་གཅིག་པ། དབང་ཚད་གཅིག་པ། འདི་ཚོ་གསུམ་དབང་ཚད་གཅིག་པ་ཡོད་པའི་བརྒྱུད་རིམ་གྱི་ཐོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་གནས་ཀྱི་ཡོད་རེད། སྔོན་མ་ཡིན་ན། ད་ད་ལྟ་འདི་འདྲའི་གི་གནས་བབ་མེད་པ་ཡིན་ཙང་མ་འོངས་པ་ལ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གནས་ཡ་ལ་ཉེན་ཁ་ཡོད་དུས་ཙམ་པ་མ་འོངས་པ་སྤྱི་འཐུས་སུ་བཞག་གི་ཡོད་མེད། ཁྲིམས་ཀྱི་ངོ་ཤེས་སུ་མོ་ཊོ་ཟེར་མཁན་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་བསྐྱར་གསོ་བྱེད་རྒྱུ་དཔེ་མ་སྲིད་གལ་ཆེན་པོ་རེད། མེད་དུ་མི་རུང་བ་ཞིག་དེ་ཚོ་སོ་སོ་རང་ཉིད་ཨ་ནི་དེ་འདྲའི་སྤྱི་འཐུས་གོ་སྐབས་བྱུང་པ་ཡིན་ན་འདི་ཉི་མ་དང་པོ་ནས་འབད་བརྩོན་བྱེད་ཀྱི་ཡིན། ང་རའི་སེམས་ཀྱི་ནང་ལོགས་ལ་དེ་འདྲ་ད་བྱེད་དགོས་ཀྱི་རེད། བྱེད་ཐུབ་ཀྱི་རེད་བསམ་བསམ་རེད་འདུག་དེ་ནི་100%ད་བྱེད་ཐུབ་ཀྱི་མ་རེད། དེ་ཡིན་ན་དེ་ཤིན་ཏུ་ནས་གལ་ཆེན་པོ་ཡིན་པ། དཀའ་ངལ་ཡོད་མིན་ལ་མ་ལྟོས་པའི་ད་ལྟར་ང་རང་ཚོས་བཟོས་པའི་ཆང་འདི་ད་ང་རང་ཚོས་འཐུང་དགོས་ཡས། འདི་ངས་ཁ་སང་ཞུས་པ་ནང་བཞིན་བོད་རྒྱ་གྲོས་མོལ་ལ་སོགས་པའི་གནད་དོན་ཡོད་ཀྱི། ཁྲིམས་ཞིབ་ཁང་དེ་སྔོན་མ་ནས་བཟུང་ནུས་པ་ཡོད་མེད་དེ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ང་ཚོས་བཙན་བྱོལ་དམངས་གཙོའི་བཙན་བྱོལ་སྒྲིག་འཛུགས་སྲ་བརྟན་ཡོང་བའི་འབད་བརྩོན་བྱེད་ཀྱི་ཡིན་ཞེས་ཞུ་གི་རེད། ད་གལ་ཆེ་ཤོས་གཅིག་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྒྲིག་འཛུགས་འདི་ག་འདྲས་ཅིག་རེད་ལབ་ཡིན་ན། སྒྲིག་འཛུགས་འདི་དམངས་གཙོ་ལ་བརྟེན་བསྡད་ཀྱི་རེད། དམངས་གཙོ་ཟེར་དུས་ཙམ་པ་ད་ང་རང་ཚོའི་གྲོས་ཚོགས་ཙམ་མ་རེད། གཙོ་བོ་ཆེ་ཤོས་དེ་གྲོས་ཚོགས་གཞི་བཞག་ས་གི་བཅའ་ཁྲིམས་འདི་རེད། བཅའ་ཁྲིམས་རིན་པོ་ཆེ་ལ་ད་ལྟ་དཀའ་ངལ་ཞེ་པོ་ཅིག་འདུག་བལྟས་པ་ན་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་རེད། འདི་ནོར་འཁྲུལ་ཆགས་ཡ་འདི་བཙན་བྱོལ་བོད་མིའི་གི་གནས་བབ་ཁོ་རང་བསྒྱུར་བཅོས་ཕྱིན་པ་ཡིན་ཙང་། སྔོན་མ་ང་ཚོས་གྲོས་ཚོགས་ཁྲིམས་དང་སྒྲིག་གཞི་བཟོ་བའི་སྐབས་ལ་ཡང་བོད་མི་99%་803་ལ་ཡོད་རེད། ད་ལྟ་འདི་ཕྱེད་ཀ་ཕྱེད་ཀ་ཕྱིན་ཚར་རེད། ལོ་20འི་རྗེས་ལ་70་དེ་ཅིག་803་ཕྱི་ལོགས་བྱས་རེད། དེ་འདྲས་ཆགས་པའི་སྐབས་ལ་ནི་ང་ཚོས་ཁྲིམས་དང་སྒྲིག་གཞི་བལྟས་ཡིན་ན། ད་ལྟ་བསྒྱུར་བཅོས་མ་བཏང་བ་ཡིན་ན་ཨ་ནི་གཞུག་མ་ཞེ་པོ་ཅིག་ཉེན་ཁ་ཆེན་པོ་ཆགས་བསྡད་རེད་བ། འདི་འདྲས་ཀྱི་ད་གནད་དོན་དེ་ད་འདིའི་གནད་དོན་འདི་ཞུས་པའི་སྐབས་ལ་ད་སྤྱི་ཚོགས་ནང་ལོགས་དཔེར་ན་མང་ཚོགས་ཀྱིས་ཞེ་པོ་ཅིག་གསལ་པོ་བྱས་ན་ཆོས་ལུགས་ཀྱི་སྤྱི་འཐུས་དགོས་མི་འདུག་གསུང་ཡོད། ད་ག་ནང་བཞིན་འགའ་ཤས་མི་འགའ་ཤས་ཀྱིས་འོས་ཤོག་12་བླུགས་ཡས་ཡིན་བསྡད་མཁན་རེད་བ། མི་མང་ཆེ་བ་ཅིག་ཚུར་སླེབས་ན་དེ་འོས་ཤོག་གཉིས་མི་ཞིག་བླུགས་ཡས་མེད་བསྡད་མཁན། མ་འོངས་པ་ས་གནས་འགའ་ཤས་ལ་འོས་ཤོག་གཅིག་མི་ཞིག་བླུགས་ཡས་མེད་བསྡད་མཁན། འདི་འདྲས་ཀྱི་གནད་དོན་ཨ་ནི་གཅིག་གྲོས་ཚོགས་ཁོ་རང་ནང་བལྟས་པ་ཡིན་ནའི་གྲོས་ཚོགས་ཁོ་རང་ནང་ལོགས་ལ་ཆོས་ལུགས་ཀྱི་བརྒྱ་ཆ་དེ་བརྒྱ་ཆ་ཧ་ལམ་20་རྩ་གྲངས་ཡོད་བསྡད་མཁན། སྤྱི་འཐུས་རྒྱུན་ལས་ལ་བལྟས་པ་ཡིན་ན་སྤྱི་འཐུས་རྒྱུན་ལས་ལ་ད་རྦད་དེ་བརྒྱ་ཆ་48་50་དེ་ཞིག་སྐུ་ཞབས་ཡིན་བསྡད་མཁན། དེ་ཚོའི་གི་གནས་བབ་བལྟས་ཡོང་དུས་ཙམ་པ་ང་ཚོ་ད་ད་ལྟ་བར་དུ་འགྲིག་བསྡད་རེད་བ། ང་ཚོ་གོམས་གཤིས་རེད་དེ། མ་འོངས་པ་ང་ཚོའི་སྤུ་གུ་ཚོས་སྤུ་གུ་སྡེ་བ་འཚར་ལོངས་བྱེད་རྒྱུ་ཚོས་དམངས་གཙོ་ཟེར་དུས་ཙམ་པ། འཛམ་བུ་གླིང་ཁོ་རང་རང་གི་དམངས་གཙོ་ལབ་ན་ག་རེ་གོ་གི་རེད་ཟེར་བ་ཡིན་ན་འདྲ་མཉམ་དེ་གོ་གི་རེད། འོས་ཤོག་བླུག་ཡས་འདྲ་མཉམ། གཅིག་ཡིན་ན་གཅིག་10་ཡིན་ན་10། འདི་ང་ཚོའི་སྡེ་བ་འཚར་ལོངས་ཡོད་ཚད་ཚང་མར་ད་དེ་ལ་འགལ་ན་རེད་བ། ཁོང་ཚོའི་དམངས་གཙོ་ཁས་ལེན་གི་མ་རེད་ད། གཅིག་འདི་རེད། གཉིས་ནས་གོ་སྐབས་དེ་འདྲ་མཉམ་དགོས་པ་རེད། འཛམ་བུ་གླིང་གི་དམངས་གཙོ་ནང་གོ་སྐབས་འདྲ་མཉམ་རེད། ང་རང་ཚོ་དེ་ཚོགས་པ་ཡིན་ན་སུ་ཡིན་ནའི་ཚོགས་གཙོ་བྱེད་ཆོག་ཡས། སུ་ཡིན་ནའི་དྲུང་ཆེ་བྱེད་ཆོག་ཡས། དེ་ཐོབ་ཐང་དེ་དགོས་པ་རེད། ད་ག་ནང་བཞིན་ད་དཔེར་ན་བྱང་ཨ་རིའི་ཁུལ་ལ་ཡ་གཞོན་སྐྱེས་ཚོ་ལ་ཨོ་ཁྱེད་རང་ཚོ་རང་བཙན་ལག་དེབ་ཆ་ཚང་སྤྲད་འོ་ད། ཡིན་ན་སྤྱི་འཐུས་གཉིས་མི་བདམས་ཆོག་གི་མ་རེད། གཞན་པ་ནི་40་བདམས་དགོས་ཟེར་བ་ཡིན་ན་ཁོ་ཚོས་ཁས་ལེན་ཐུབ་ཀྱི་མ་རེད། བྱང་ཨ་རི་ལ་ང་ཚོ་འཚར་ལོངས་བྱས་པའི་གཞོན་སྐྱེས་ཚོ་ལ་ཁྱེད་རང་སྤྱི་འཐུས་བྱས་ན་འགྲིག་གི་རེད་དེ། ཡིན་ན་སྤྱི་འཐུས་ཚོགས་གཙོ་བྱེད་ཆོག་གི་མ་རེད་ད་ཟེར་ལབ་ན་ག་བ་ཁས་ལེན་ཐུབ་ཀྱི་རེད། ད་ལྟ་དངོས་ཡོད་གནས་ཚུལ་འདི་རེད། ད་ལྟའི་གཞོན་སྐྱེས་ཚོ་ལ་ཡང་ཁྱེད་རང་སྤྱི་དེབ་ལྗང་ཁུ་སྤྲད་དགོས་རེད། སྤྱི་འཐུས་བྱེད་ཆོག་གི་རེད། ཡིན་ན་སྤྱི་འཐུས་རྒྱུན་ལས་བྱེད་ཆོག་གི་མ་རེད་ད་ཟེར་ལབ་ཡིན་ན་ད་ལྟའི་གཞོན་སྐྱེས་ཚོ་ག་བ་ཁས་ལེན་གྱི་རེད། མ་འོངས་པ་སྤྱི་ཚོགས་དེ་འདི་འདྲས་ཆགས་ཡོད་ན་མ་འོངས་པ་ང་ཚོའི་གཞོན་སྐྱེས་ཚོས་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ལ་ངོས་ལེན་མེད་མཁན། ཡ་ག་ཡ་གྲོས་ཚོགས་ལ་ངོས་ལེན་མེད་བསྡད་མཁན། ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁོ་རང་ལ་ཡང་ངོས་ལེན་མེད་བསྡད་མཁན་ཆགས་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་ཆགས་ཀྱི་ཡོད་མ་རེད། བྱས་ཙང་འདི་ཚོ་ད་ལྟ་ནས་འགྱུར་བ་འདི་གས་བཏང་ཁག་པོ་ཞེ་པོ་ཡོད་པ་དངོས་ཡོད་གནས་ཚུལ་རེད། མང་པོ་ཅིག་གིས་ང་ལ་ག་རེ་ཟེར་ན་ཨོ་ཁྱོད་ཁས་ལེན་འདུག་ཞེ་པོ་ལབ་ཀྱི་འདུག་ག་འདྲས་སྤྱི་འཐུས་གཅིག་གིས་ག་འདྲས་འགྱུར་བ་དང་དེ་གསུམ་ཆ་གཉིས་དགོས་རེད་གསུང་གི་འདུག་བ། འདི་ད་དངོས་ཡོད་གནས་ཚུལ་རེད། དཀའ་ངལ་ཡོད་རེད། ངས་ཡིན་ན་ངས་དེ་གི་ཞུས་པ་ནང་བཞིན་དཀའ་ངལ་ག་ཚོད་ཡོད་ནའི་ཐབས་ལམ་མེད་པ་ད་མ་རེད། གནས་ཚུལ་གཅིག་རེད། གནས་ཚུལ་གཉིས་པ་དེ། གང་ལྟར་ཐབས་ལམ་མེད་ན་ཐབས་ལམ་མེད་པའི་ཡང་བསམ་བློ་བཏང་དགོས་ཞིག་དང་། དེ་སྐོར་འཛམ་བུ་གླིང་གི་འགྲོ་སྟངས་རང་དམངས་གཙོ་ཁག་ལ་ཐབས་ལམ་མེད་པའི་ཡང་བསམ་བློ་གཞན་པ་ཞིག་ག་རེ། གང་ལྟར་སོ་སོ་རང་ཉིད་ད་ཅིག་ཡུན་རིང་པོ་ཅིག་ལྷག་པར་དུ་ཅིག་གཞོན་ནུ་ལྷན་ཚོགས་ནང་ལས་ཀ་བྱས་པ་རེད། སྤྱི་ཚོགས་ཐོག་ལ་ཉམས་མྱོང་བལྟས་དུས་ཙམ་པ་དེ་ཚོ་འགྱུར་བ་དགོས་ཀྱི་ཡོད་པ། འགྱུར་བ་བཏང་དགོས་ཀྱི་ཡོད་པ། དེ་ཚོ་འགྱུར་བ་བཏང་ཡས་ལ། ཨ་ནི་ད་ཅིག་ག་ཚོད་རེད། ཁྲིམས་དང་སྒྲིག་གཞི། ལྷག་པར་དུ་ཨ་ནི་ཅིག་གྲོས་ཚོགས་ནང་གི་སྤྱི་འཐུས་45་འདི་ལ་ཡང་ཨ་ནི་ཅིག་འབོད་སྐུལ་ཞུ་དགོས་ཀྱི་ཡོད་ན་རེད། འགྲེལ་བཤད་རྒྱབ་དགོས་ཀྱི་ཡོད་ན་རེད། ཅིག་ག་ཚོད་རེད། ལུང་དང་རིགས་པ་བཏང་དགོས་ཀྱི་ཡོད་ན་རེད། གང་ལྟར་འདི་གས་འདི་འབྱུང་འགྱུར་གྱི་ལོ་ལྔ་ནང་ལོགས་ཡ་གང་ལྟར་ལོ་སྟེགས་དགོས་པ་དང་། འབྱུང་འགྱུར་གྱི་སྤྱི་འཐུས་འདི་གས་འདི་ད་དཀའ་ལས་རྒྱག་གི་ཡིན། གདོང་ལེན་བྱེད་ཀྱི་ཡིན། ཐབས་ཤེས་བྱེད་ཀྱི་ཡིན། དུས་ཚོད་བཏང་གི་ཡིན་གསུང་མཁན་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ད་སྔོན་མ་ནང་བཞིན་ང་ཚོས་སྔོན་མ་ཡིན་ན་ང་ཚོས་ད་གནོད་མ་སྐྱེལ་ནས་ཕན་མ་ཐོགས་ནས་གནོད་མ་སྐྱེལ་ནས་འགྲིག་གི་རེད་གསུང་ཡས་ཅིག་ཡོད་རེད་བ། ད་འདི་འགྲིག་གི་ཡོད་མ་རེད། མ་འོངས་པ་ལ། ད་ད་ག་ནང་བཞིན་འདི་ཨོ་ཙི་མེད་འགྲོ་ཟེར་ཅིག་འདིའི་འགྲིག་གི་ཡོད་མ་རེད། ད་ད་ལན་སྤྱི་འཐུས་རྣམ་པ་ཚོས་དོགས་པ་ཡོད་ན་དོགས་པ་སེལ་དགོས་ཡས་རེད་བ། གང་ལྟར་འོས་ཤོག་བླུགས་པའི་སྐབས་ལ་སོ་སོའི་འོས་ཤོག་བླུགས་ས་འདི་བརྒྱ་ཆ་100་ཡིད་ཆེས་དགོས་པ། ཡིད་ཆེས་མི་འདི་གིས་བྱེད་ཀྱི་ཟེར་གྱི། འདི་འདྲས་ཅིག་མ་བྱུང་ན་ད་ད་ལྟའི་ང་ཚོའི་དཀའ་ངལ་འདི་རེད་ཡ། སྤྱི་ཚོགས་དཀའ་ངལ་ཡིན་ན་རེད། གོང་ས་མཆོག་བུ་ལོན་གནས་བབ་ཡིན་ན་རེད། གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཚོས་ཨ་ནི་ཅིག་ག་ཚོད་རེད། བཀའ་མོལ་གནང་སྟངས་དང་དགོངས་པ་བཞེས་སྟངས་ཉེན་ཁ་ལ་བལྟས་པ་ཡིན་ན་རེད། དེ་འདྲས་ཀྱི་རྒྱུ་མཚན་གྱི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་འཆམ་མཐུན་མེད་པའི་གནས་ཚུལ་ཡིན་ན་རེད། སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་ཨ་ནི་ཅིག་བོད་པ་ཟེར་དུས་ཙམ་པ་ནང་པ་སངས་རྒྱས་པའི་ཆོས་ཀྱི་དྲི་མ་དང་གོམས་གཤིས་དེ་མེད་དུ་མི་རུང་བ་ཞིག་རེད་དེ། ཡིན་ན་ཡང་ཨ་ནི་ཆོས་དང་ནང་པའི་ཆོས་དང་མང་ཚོགས་བར་ལ་ཡང་ཐག་རིང་རུ་རིང་རུ་འགྲོ་ཡས། གྲྭ་པ་དང་ཆོས་ཀྱི་རིང་ཐག་རིང་རུ་འགྲོ་ཡས། ཆོས་དང་ཨ་ནི་བོད་པའི་མི་རིགས་འདི་འདྲས་ཀྱི་ད་ཉེན་ཁ་ཚབས་ཆེན་ཞེ་པོ་ཡོད་བསྡད་པ་འདི། འདི་ལ་མི་མང་ཚོས་དགོངས་པ་བཞེས་ཏེ་ད་རིང་སྤྱི་འཐུས་བདམས་གནང་པའི་སྐབས་ལ་ཡང་འདི་ཐག་གཅོད་བྱས་དཔེ་གལ་ཆེན་པོ་རེད། རྒྱུ་མཚན་འདིའི་ཐོག་ནས་ང་ད་རིང་ས་གནས་ལ་བཅར་བའི་སྐབས་ལ་ཡང་དཀའ་ངལ་ད་ཞུ་ཡས་ཞེ་དྲག་ཞེ་དྲག་མེད། འདི་གས་ཚང་མ་རྣམ་པ་ཚོས་གོ་ཚར་ཡོད་ར་བ་ཞིག་རེད། ཡིན་ན་གལ་ཆེ་ཤོས་དེ་དངོས་སུ་མཇལ་ནས་རེད་བ། དྲི་བ་ག་རེ་བཏང་གནང་ཡས་ཡོད། ད་ག་ནང་བཞིན་གྱི་བཀའ་མོལ་ཞུས་ཚར་བའི་རྗེས་ལ་ཡང་ཞལ་པར་བཏང་ཡིན་ན་རེད། དྲ་ཐོག་གནང་ཡིན་ན་རེད། ད་ལྟར་གསལ་ཁ་སྟོན་དགོས་ཡས་དེ་ད་ཤིན་ཏུ་གལ་ཆེན་པོ་རེད། ད་ང་རའི་ངོས་ནས་ཅིག་རྒྱུན་དུ་ནས་མང་ཚོགས་མཇལ་བའི་སྐབས་ལ་ཡང་རེད། སྤྱི་ཚོགས་ནང་ལོགས་ལ་དུས་རིང་པོ་ཅིག་ཞབས་ཕྱི་ཞུས་པ་རེད། ལས་ཀ་ཡང་བྱས་པ་ཡིན། ཡིན་ན་ཡང་ཅིག་སེམས་ཀྱི་ནང་ལོགས་ལ་ཡང་ཅིག་རྒྱལ་བ་རིན་པོ་ཆེའི་དགོངས་པ་དང་འགལ་བ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པ་གི་སྲིད་བྱུས་ལ་སོགས་པ་དང་འགལ་བ་དང་ལ་སོགས་པའི་གནད་དོན་འདི་གའི་ནང་སོ་སོས་ཅིག་གང་ཡོང་ཅི་ཡོང་བྱེད་ཡིན་བསམ་སྟངས་ར་བ་ཅིག་མ་གཏོགས། མི་མང་གིས་དྲི་བ་བཏང་བ་ཡིན་ན་དེ་ལ་སྦས་གསང་བྱེད་དགོས་ཡས་དང་ཡོ་བསྲང་བྱེད་དགོས་ཡས་གང་ཡང་མེད་བསམ་སྟངས་ར་བ་ཅིག་ད་མི་མང་ཚོས་འཇོན་མ་སོང་ད་གསུང་གི་འདུག་འཇོན་ཡོད་མ་རེད། དེ་རེད། ད་ང་ཚོ་ད་ལྟ་བར་དུ་མང་འཇོན་དང་དཀའ་ངལ་དེ་འདྲ་ཡིན་གྱི་ད་ཐུག་བསྡད་ར་བ། བྱས་ཙང་ད་རིང་གོ་སྐབས་འདི་ཅིག་བཅར་བ་ཡིན། འདི་རེད། ད་མདོར་དོན་སྙིང་པོ་འདི་ད་རིང་ང་མི་མང་ཚོ་བཅར་བའི་སྐབས་ལ་ཡང་ངས་ག་རེ་ཞུ་དགོས་རེད་ན། ད་ང་རའི་ངོས་ནས་བསམ་བློའི་ནང་ལོགས་ལ་ད་སོ་སོ་འགན་ཅིག་ཡོད། འགན་ཅིག་ཡོད་ཐོག་འགན་ཅིག་ཡོད་པ་དང་སྤྱི་ཚོགས་ལ་དཀའ་ངལ་དེ་འདྲས་ཅིག་ཡོད་པ་དང་དཀའ་ངལ་དེ་ལ་སོ་སོ་རང་གིས་ལེགས་སྐྱེས་ཕུལ་ཐུབ་ས་རེད་བསམ་པའི་གི་ཡིད་ཆེས་ཅིག་ཡོད་བསྡད་པ་དང་། ཨ་ནི་བསམ་བློའི་ནང་ལ་ཅིག་འདི་སྤོབས་པ་མ་རེད། ད་སྤོབས་པ་ཡང་མ་རེད། ཀྲོག་ཀྲོག་མ་རེད། ཧམ་པ་ཡང་མ་རེད། ཡིན་ནའི་འདུག་བལྟས་ཡོང་པའི་སྐབས་ལ་སྤྱི་འཐུས་བཞེངས་མཁན་མང་པོ་དེ་ཡོད་རེད། ཚང་མ་ལ་ཡོན་ཏན་ཡོད་པ་དང་ཚང་མ་གཅིག་པ་རེད་དེ། ཡིན་ནའི་ངས་བསམ་པ་ནང་བཞིན་ངས་བྱེད་ཐུབ་པ་ནང་བཞིན་ཁོང་ཚོས་བྱེད་ཀྱི་མ་རེད་བསམ་བསམ་གྱི་སེམས་ལ་ག་དུས་ན་སླེབས་ཡོད། ད་འདི་རྣམ་པ་ཚོས་ནོར་འཁྲུལ་དགོངས་ཀྱི་རེད་དེ། ཡིན་ནའི་བཟང་ངན་ཅིག་བསམ་བློ་འདི་ཚོ་དགོས་རེད་བ། ངས་བྱས་ཏེ་ཁོང་ཚོ་ཚང་མས་བྱེད་ཐུབ་ཀྱི་རེད། ཁོང་ཚོ་ཚང་མས་བྱས་ཏེ་ངས་བྱེད་ཐུབ་ཀྱི་རེད་ལབ་ད་གཅིག་པ་རེད་ཟེར་བ་དེ་ཚང་མ། ཡིན་ན་ངས་ང་རའི་བསམ་བློ་བཏང་པའི་སྐབས་ལ་ཡང་། ངས་ང་མ་འོངས་པ་ལ་དཀའ་ངལ་འདི་འདྲ་ཞིག་འཕྲད་ཀྱི་རེད། དཀའ་ངལ་འདི་ག་ཚོད་རྒྱབ་རྒྱུ་བློས་བཏང་འདི་ག་ཚོད་བྱེད་རྩིས་ཡོད། དཀའ་ངལ་འདི་བརྒྱབ་ནས་གྲུབ་འབྲས་འདི་ག་ཚོད་ཞིག་ཐོན་མདོག་ཁ་པོ་རེད། བསམ་པའི་གི་བསམ་བློའི་ང་རང་སེམས་དཔྱད་པ་བྱེད་པའི་སྐབས་ལ་ཡང་ངས་མ་བྱས་ན་གཞན་པས་བྱེད་ཐུབ་ཀྱི་མ་རེད་བསམ་བསམ་ཅིག་བསམ་བློ་འཁྱེར་བྱས་ནས་མང་ཚོགས་བཅར་བའི་སྐབས་ལ་ད་རིང་ང་ཐོབ་དགོས་ཀྱི་ཡོད་ཟེར་གྱི་ཡོད། ད་རིང་སྤྱི་འཐུས་ང་ཐོབ་དགོས་ཀྱི་ཡོད་ཟེར་དེ་ཅིག་ག་རེ་ཟེར་སེམས་ཀྱི་ནང་ལོགས་ལ་དངངས་འཚབ་ཀྱི་ཐོག་ནས་རེད་བ། སོ་སོའི་འགན་ཅིག་གི་ཐོག་ནས་གནས་བབ་ཀྱི་ཐོག་ནས་ཞུ་གི་ཡོད། བསོད་ནམས་མང་ཚོགས་ཀྱི་ངོས་ནས་ཡིན་ནའི་རེད་བ། ད་རིང་སྤྱི་འཐུས་བདམས་གནང་པའི་སྐབས་ལ་ཡང་དངོས་གནས་འབྱུང་འགྱུར་ལོ་ལྔའི་ནང་ལོགས་ལ་ག་ཚོད་སྤྱི་འཐུས་སུ་བདམས་པ་ཡིན་ན་དེ་ཡི་སྤྱི་འཐུས་དེ་ག་རེ་བྱས་པ་རེད་ཟེར་ན་ལོ་ལྔ་སྒུག་བསྡད་མ་དགོས་པ། ལོ་གཅིག་གཉིས་ནང་ལོགས་ལ་གྲུབ་འབྲས་སྟོན་ཡས་ཕུལ་བསྡད་མཁན། དེ་འདྲའི་ཅིག་གདམ་དགོས་ཀྱི་རེད་བསམ་གྱི་ཡོད། ས་གནས་མང་པོ་ལ་ངས་བཅར་བའི་སྐབས་ལ་ད་ག་རེ་ཞུས་ཡོད། སྒོ་དྲུག་སྐལ་བཟང་དེ་ཚོས་ང་ཚོ་སྤྱི་འཐུས་བདམས་པ་ཡིན་ན་ལོ་ལྔ་སྒུག་དགོས་མ་རེད། ལོ་གཅིག་གི་མཇུག་ལ་ཁྱེད་རང་ཚོ་ས་གནས་ལ་བཅར་ཏེ་ངས་འདི་བྱས་ཡོད་འདི་བྱས་ཡོད་སྙན་སྒྲོན་ཞུ་ཡས་ཡོད་པ་བྱེད་དགོས་ངས་ཁས་ལེན་ཞུས་ཡོད། ད་ད་རིང་གནད་དོན་བཀའ་མོལ་ཞིག་ཁྱེད་རང་ད་ང་ནང་ནས་ཐོན་ནས་ཟླ་བ་གཅིག་ཙམ་ཕྱིན་སོང་བ་སོང་བ་རེད། ཨ་ནི་ང་རང་ཞོགས་ཀས་སྔ་པོ་སྔ་པོ་ནས་ཁ་ནས་མི་ནི་སོ་ཊར་ཐོན་གྱི་ཡིན། ཨ་ནི་ལས་སླེབས་པ་དང་ཡང་ཚུར་དེ་དོ་པ་ལ་ཁོ་ཚོས་འབྲས་དང་འདྲ་འདི་སྐྱག་ཟས་ཡིན་ཟེར་གྱི་མིས་ཤི་རོ་ཤི་རོ་ཅིག་བསྟན་བྱ་བ་བྱས་ཙང་བཀའ་མོལ་དེ་ག་རེ་ཞུ་དགོས་གྲ་སྒྲིག་དེ་ཐིག་ལ་པ་དེ་རང་དུ་བྱེད་ཀྱི་ཡོད། ད་གཟུགས་པོ་དེ་ཏིས་ཡ་མ་ཡོད་མེད་རང་དུ་བྱེད་ཤག་དེ་ཐུགས་ཁོམ་ཞུས་ཏེ་དྲི་བ་ཡང་རེད་མ་ཐོས་དང་བཀའ་སློབ་ག་རེ་གནང་ཡ་རེད་གནང་རོགས་གནང་། ངས་དེ་ཐུགས་རྗེ་གནང་།